ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན་ད། ཕུ་ཊིན་དང་ཌོ་ནལ་ཊམ་ཕུ་གཉིས། ད་གནས་སྐབས་རིང་ལ་ཐུག་རྒྱུ་མིན་པའི་གི། ཨ་ནི་ཅིག་ཐག་ཆོད་གསལ་པོ་འདྲ་ཅིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། གནས་ཚུལ་དེ་ཡིན་ཙམ་པ་ད་དེའི་གི་རྒྱབ་ལྗོངས་དང་དེ་འདྲ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར། ཉི་མ་ཁ་ཤས་གོང་ལ་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ད་པུ་ཊིན་དང་མཉམ་དུ་ཅིག་ཁ་པར་ནང་ལོགས་ལ་སྐད་ཆ་བྱུང་རྒྱུ་དེ་འདྲ་ཡིན་ན་ཕྱི་ཟླ་10པའི་ཚེས་པ་16ཡིན་བསམ་ཆོག་ནི། སྐད་ཆ་བྱུང་ནས་ད་ཁོ་གཉིས་གང་མགྱོགས་ཐུག་རྒྱུ་དེ་ཡང་ནི་བདུན་ཕྲག་གཉིས་ཙམ་ནང་ལོགས་ལ་ཐུག་རྒྱུ་ཡིན་པའི་གི། དེ་འདྲའི་སྐད་ཆ་བྱུང་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་རྗེས་ལ་ཨ་ནི་ཅིག་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཀྱི་ཕྱི་སྲིད་བློན་ཆེན་གཉིས་ཁ་པར་གི་ཐོག་ནས་ཕར་ཚུར་སྐད་ཆ་བཤད་ཡོད་པའི་གི་གནད་དོན་རེད། གཙོ་བོ་དེ་འདྲ་ཡིན་ན་པུ་ཊིན་དང་ཌོ་ནལ་ཊམ་ཕུ་ཐུག་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཡིན་པའི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་ལྟ་ཁོ་གཉིས་ཀྱི་ཅི་ཟེར་དགོས་རེད་གོ་ཅིག་རྒྱལ་ཁབ་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། དེའི་གི་ཐོག་ལ་འགལ་ཟླ་ཧ་ཅང་གི་ཆེན་པོ་ཅིག་འགྲོ་བཞིན་པ། ད་གཅིག་སྐད་ཆ་བཤད་ཡོད་དེ་གཞན་པ་གཅིག་གིས་དེ་མ་ཤེས་པ་ཅིག་གཞན་པ་ཅིག་བཤད་བསྡད་ཡ་ཟེར་དགོས་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་ནས་ད་མཐའ་མ་དེ་ལ་ཨ་ནི་ཅིག་ཕྱོགས་གཉིས་ཀ་ནས་ད་ལྟ་གི་གསལ་པོ་བྱུང་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ། ད་ཌོ་ནལ་ཊམ་ཕུ་དང་འདི་གཉིས་པུ་ཊིན་གཉིས་ཨ་ནི་གནས་སྐབས་ཙམ་ལ་ཨ་ནི་ཅིག་ཐུག་རྒྱུ་མིན་པའི་གི་དེ་འདྲ་གི་ཐག་གཅོད་བྱུང་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེ་རིང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན་ཕྱི་ཟླ་10པའི་གི་ཚེས་པ་22ཉིན་མོ་དེ་ལ་ད་ཅི་ཟེར་གི་རེད་གོ་ཅིག་ཌོ་ནལ་ཊམ་ཕུ་དང་ད་ལྟ་ད་པུ་ཊིན་གཉིས་ཐུག་རྒྱུ་མིན་པའི་གི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་བསྡད་པ་འདི་གི་ཐོག་ལ་གཞི་བཞག་ནས་ཨ་ནི་ཐུག་རྒྱུ་མིན་པའི་གི་རྒྱུ་མཚན་གི་ཐོག་ནས་བཤད་བཞག་པ་ཡིན་ན། རྒྱུ་མཚན་དང་པོ་དེ་ཅི་རེད་ཟེར་དུས་ཙམ་པ་ད་ཅི་ཟེར་གི་རེད་གོ། ད་ལྟ་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་ནང་ལོགས་ནས་ཨ་ནི་ཅིག་གསལ་བསྒྲགས་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་བ་ལ་བལྟ་བ་ཡིན་ན། ད་གནས་སྐབས་རིང་ལ་ཨ་ནི་ཌོ་ནལ་ཊམ་ཕུ་དང་པུ་ཊིན་གཉིས་ཐུག་རྒྱུ་མིན་པའི་གི་གསལ་བསྒྲགས་ཡོངས་ཁྱབ་བསྐྱངས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་ཌོ་ནལ་ཊམ་ཕུ་ཁོ་རང་གི་དེ་སྔོན་སྐད་ཆ་བཤད་པ་དང་འགལ་ཟླ་རང་བཞིན་གྱི་ཆགས་སོང་བ་ཅིག་ཆགས་ནི་རེད། ཅི་རེད་ཟེར་ན་ཁོ་གི་བཤད་རྒྱུ་དེ་འདྲ་ཡིན་ན་བདུན་ཕྲག་གཉིས་ཙམ་ནང་ལོགས་ལ་ཐུག་རྒྱུ་ཡིན་པའི་གི་དེ་འདྲ་གི་ཁོ་རང་གི་ངེས་ཅན་འདྲ་ཅིག་བཟོས་ནས་དེ་འདྲ་སྐད་ཆ་བཤད་ཡོད་རེད། དེ་ཡིན་པ་ཡིན་ནའི་ད་ད་རེས་ཨ་མི་རི་ཀ་ཕོ་བྲང་གི་ངོས་ནས་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་གནས་སྐབས་རིང་ལ་ཐུག་རྒྱུ་གི་འཆར་གཞི་གང་ཡང་མེད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཅིག་བསྐྱངས་ཡོད་པ་ཟེར་གི་རེད་བ། དེ་གཅིག་རེད། དེ་ཐུག་ས་འདྲ་དེ་ཡིན་ན་དེ་སྔོན་ཌོ་ནལ་ཊམ་ཕུ་བཤད་རྒྱུ་དེ་ཧང་ག་རི་ཟེར་ཡ་གི་རྒྱལ་ཁབ་འདི་གི་རྒྱལ་ས་བུ་ད་པེ་སི་ལབ་ཡ་དེའི་ནང་ལ་ཐུག་རྒྱུ་ཡིན་པའི་གི་སྐད་ཆ་བཤད་ཡོད་རེད་བ། དེ་ཡིན་ཙམ་པ་ད་ལྟ་གི་ཧང་ག་རི་ཟེར་ཡ་རྒྱལ་ཁབ་འདི་འདྲ་ཡིན་ན་ད་ཡུ་རོབ་ཀྱི་རྒྱལ་ཁབ་ཅིག་ཨ་ནི་དེ་ནང་ལོགས་ཐུག་དགོས་པ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་རྒྱལ་ཁབ་དེ་འདྲ་ཡིན་ན་ར་ཤི་ཡ་དང་འབྲེལ་བ་ཧ་ཅང་ཡག་པོ་ཡོད་མཁན་གི་དེ་འདྲ་ཅིག་ཡིན་པ་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་དེའི་གི་རྒྱུ་མཚན་དེ་ནི་ས་ཆ་དེ་ད་བདམས་པའི་གི་ཁུལ་བྱས་པའི་གི་དེ་རེད་དེ། ད་ལྟ་གནས་ཚུལ་མང་པོ་ཅིག་བལྟ་བ་ཡིན་ན་ས་ཆ་དེ་བདམས་ནས་ཅིག་སྐད་ཆ་བཤད་འཇོག་དེ་ཌོ་ནལ་ཊམ་ཕུ་ཁོ་རང་གི་ཅིག་རང་སྣང་གང་དྲན་གི་ཐོག་ནས་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་བཤད་བཞག་པ་ཙམ་རེད་མ་གཏོགས་པའི་གི་དེ་ལ་ར་ཤི་ཡ་གི་ཅིག་ངོས་ལེན་བྱས་པའི་གི་དེ་འདྲ་གི་ཐོག་ནས་རྣམ་པ་གང་ཡང་ཐོན་གི་མེད་པ། དེ་ལ་ར་ཤི་ཡ་གི་ངོས་ནས་ཨ་ནི་ཅིག་ལན་འདེབས་དེ་མགོ་མཇུག་ལོག་འཇོག་ཅིག་རྒྱག་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཌོ་ནལ་ཊམ་ཕུ་ཁོ་རང་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ད་ལྟ་ཁོ་གཉིས་བར་ཐུག་རྒྱུ་དེ་ཨ་ནི་མཚམས་འཇོག་བྱས་ཡིན་ཟེར། ཁོ་རང་གི་མཚམས་འཇོག་བྱས་ཡིན་ཟེར་གི་འདུག་ད་ལྟ་སྤྱིར་བཏང་ང་ཟེར་རྒྱུ་ཁོ་ཡང་ང་རིན་པོ་ཆེ་འདྲ་སྤྲང་མོ་ཡོད་རེད་བ། གཅིག་བྱས་ཡིན་གཉིས་བྱས་ད་ཚང་མ་ང་བྱས་ཡིན་ཟེར་ནས། ད་དེ་འདྲ་ཅིག་ཡིན་དུས་ད་རེས་ཀྱི་ཨ་ནི་ཐུག་རྒྱུ་དེ་ཁོ་རང་གི་མེད་པ་བཟོས་ཡིན་ཟེར་ནས་རྒྱུ་མཚན་ཁོ་ག་རེ་བཤད་གི་འདུག་ཟེར་དུས་ཙམ་པ་ཨ་ནི་ཁོ་དུས་ཚོད་འཕྲོ་བརླག་གཏོང་ནས་ཨ་ནི་ཅིག་མི་ཐུག་རྒྱུ་དེ་འདྲ་བྱེད་འདོད་མི་འདུག་ཟེར་ནས་དེ་འདྲ་ཅིག་བཤད་ཤག Wasted meeting ལབ་ཡ་ད་དེ་འདྲ་ཁོ་རང་རྩ་བ་ཉིད་ནས་བྱེད་གི་མེད་ཟེར་དུས་ཙམ་པ་རྡོག་རྡོག་ཏུ་ཅི་རེད་ཟེར་དུས་ཙམ་པ་ད་ད་ལྟ་ཡུ་ཁུ་རེན་གི་ཕྱོགས་ནས་ཡིན་ན་རེད། ར་ཤི་ཡ་གི་ཕྱོགས་ནས་ཡིན་ན་རེད། མང་པོ་ཅིག་ཨ་ནི་ཅིག་ཌོ་ནལ་ཊམ་ཕུ་ཁོ་རང་གི་འདོད་པ་ནང་བཞིན་གྱི་ཏག་ཏག་ཅིག་མི་ཡོང་ནས་དེ་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་པ། དཔེ་འདྲ་ཆ་བཞག་ན་ཁོ་རང་གི་ཡུ་ཁུ་རེན་ལ་ས་ཆ་སྤྲད་དགོས་ཀྱི་ཟེར་དུས་ཡུ་ཁུ་རེན་གྱིས་དེ་ལ་ངོས་ལེན་བྱེད་ཀྱི་མེད་པས། དེ་ནས་ཁོ་རང་གི་ཅིག་དོན་པ་སི་དེ་ཚོ་ཚུར་སྤྲད་ཀྱི་ཟེར་དུས་ར་ཤི་ཡ་གིས་ཡིན་ན་དོན་པ་སི་ཚང་མ་ཟ་རྒྱུ་གི་དེ་འདྲ་གི་ད་ཅིག་འགལ་ཟླ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་ཐུག་པ་ཡིན་ན་ཅིག་བེད་མེད་རེད་ཤག་ཟེར། དེ་ཡིན་ཙམ་པ་ཁོ་མི་ཐུག་རྒྱུ་བྱས་ཡིན་ཟེར་ཡ་ཁོ་རང་གི་སྐད་ཆ་བཤད་འཇོག་རེད། ད་ལྟ་དང་པོ་དེ་ངས་བཤད་འཇོག་རྒྱུ་མཚན་དང་པོ་དེ་ཌོ་ནལ་ཊམ་ཕུ་གི་སྐད་ཆ་ག་རེ་བཤད་ཡོད་མེད། ཨ་མི་རི་ཀ་སྲིད་གཞུང་གིས་ག་རེ་བཤད་ཡོད་མེད་ཟེར་རྒྱུ་དེ་དང་འབྲེལ་བའི་ཐོག་ལས་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་དང་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་གཉིས་ཁ་པར་ཐོག་ནས་སྐད་ཆ་བྱུང་ཟེར་དུས་ཙམ་པ། སར་གེ་ལ་རོབ་ཟེར་ཡ་དེ་དང་མར་ཁོ་རུ་བི་ཡོ་གཉིས་སྐད་ཆ་བཤད་སྐབས་སུ་ཡག་པོ་བྱུང་སོང་ཟེར་ཁོ་གཉིས་སྐད་ཆ་བཤད་ཡོད་དེ། ཡིན་པ་ཡིན་ནའི་དུས་ཚོད་ངེས་ཅན་དེ་ག་བ་ཅིག་ཡིན་མིན་རྩ་བ་ཉིད་ནས་ཐག་ཆོད་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཕྱོགས་གཉིས་ཀ་གི་སྐད་ཆ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཡོད་རེད། དེ་ནས་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། གཞན་པ་གཅིག་འདྲ་དེ་འདྲ་ཡིན་ན་ད་ར་ཤི་ཡ་གི་ངོས་ནས་ག་རེ་ལབ་འདུག་ཟེར་དུས་ཙམ་པ། ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁོ་གཉིས་བར་དུ་ད་ཅིག་ག་དུས་ཐུག་མིན་ཆ་བའི་གང་ཡང་མེད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད་བ། དེ་ཡིན་ཙམ་པ་ད་ར་ཤི་ཡ་གི་ག་རེ་བཤད་ཡོད་འདུག་ཟེར་དུས་ཙམ་པ། ར་ཤི་ཡ་གི་བཤད་རྒྱུ་དེ་ཅི་ཟེར་གི་རེད་གོ། ད་ལྟ་ཁོ་རང་གཉིས་ཐུག་རྒྱུ་གི་ས་ཆ་དེ་ཚོ་རྩ་བ་ཉིད་ནས་གཏན་འཁེལ་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་ཤག་དེ་ལོ་དུས་ཙམ་པ་ཧང་ག་རི་ཟེར་ཡ་རྒྱལ་ས་དེ་ནང་ལོགས་བུ་ད་ཕེ་སི་ཊི་ལོ་ཡ་དེའི་ནང་ལོགས་ལ་ར་ཤི་ཡ་གི་ཡིན་པ་ངོས་ལེན་བྱས་མི་འདུག་གལ་སྲིད་ཌོ་ནལ་ཊམ་ཕུ་དང་ཕུ་ཊིན་གཉིས་དེ་སྔོན་སྐད་ཆ་བཤད་ནས་ཁོ་གཉིས་མོས་མཐུན་བྱུང་ཡོད་པ་ཡིན་ན། ཁོ་གཉིས་མོས་མཐུན་མཉམ་དུ་བྱུང་ཡོད་པ་ཡིན་ན་ཁོ་དེ་ནང་ཡིན་པའི་གི་སྐད་ཆ་བཤད་གི་རེད་པ། ཡིན་པ་ཡིན་ནའི་ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ས་ཆ་དེ་ཚོ་གཏན་འབེབས་གང་ཡང་བྱུང་མེད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་སྔོན་ཁོ་གཉིས་བར་ལ་དེ་འདྲ་གི་སྐད་ཆ་གང་ཡང་བྱུང་མེད་པའི་གི་གནས་ཚུལ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལས་ཨ་ནི་ཅིག་ད་ཅི་ཟེར་གི་རེད་གོ། ཅིག་དེ་སྔོན་དུས་ཚོད་ག་དུས་ཐུག་གི་ཡོད་མེད་ཟེར་རྒྱུ་དེ་རྩ་བ་ཉིད་ནས་ངེས་གཏན་བྱུང་ཡོད་མ་རེད་ཟེར་ནས་དེ་འདྲ་ལབ་གི་འདུག་ད་ཌོ་ནལ་ཊམ་ཕུ་གིས་བཤད་པ་ཡིན་ན་བདུན་ཕྲག་གཉིས་ཙམ་ནང་ལོགས་ཐུག་རྒྱུ་ཟེར་གི་བསྡད་གི་འདུག་པ། དེ་ཡིན་ཙམ་པ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། དེ་སྔོན་དུས་ཚོད་ག་དུས་ཐུག་མིན་རྩ་བ་ཉིད་ནས་ཐག་གཅོད་བྱུང་ཡོད་མ་རེད། དེ་བྱུང་མེད་དུས་ཨ་ནི་ཕྱིར་འཐེན་ཟེར་ཡ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད་པ་ཟེར་དེ་ལན་རྒྱག་གི་འདུག་པ། ད་ལྟ་ར་ཤི་ཡ་གི་ཕྱི་སྲིད་མགྲིན་ཚབ་པ་ཁོ་གི་མིང་ལ་ཌི་མི་ཊི་རི་ཕེ་སི་ཀོབ་ལབ་ཡ་ཅིག་ཡོད་རེད་པ། ཁོ་གིས་ལབ་གི་འདུག་པ། ད་དུས་ཚོད་ངེས་ཅན་ཅིག་དེ་སྔོན་བཟོས་ཡོད་ན། ཨ་ནི་དེའི་སྒང་ལ་མ་ཐུག་པ་ཡིན་ན་ཁོ་དུས་ཚོད་ཕྱིར་འགྱངས་གཏོང་རྒྱུ་དེ་འདྲ་ཅིག་ཆགས་འགྲོ་གི་རེད་པ། ད་དེ་དེ་སྔོན་དུས་ཚོད་ཐུག་རྒྱུ་ཅི་ཡང་མ་བཟོས་པ་ཅིག་ལ་ཕྱིར་འགྱངས་གཏོང་རྒྱུ་དེ་འདྲ་གང་ཡང་ཡོད་མ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་དེ་སྔོན་ཁོ་གཉིས་ཐུག་རྒྱུ་གི་དུས་ཚོད་གང་ཡང་ཅིག་གཏན་འབེབས་བྱུང་ཡོད་མ་རེད་ཟེར་ནས། དེ་འདྲ་ཅིག་ལབ་གི་འདུག་དེ་ཡིན་ཙམ་པ་དེ་ཡང་ཨ་མི་རི་ཀ་བཤད་འཇོག་དང་འགལ་ཟླ་རང་བཞིན་ཆགས་རྒྱུ་ཟེར་གི་རེད་པ། དེ་འདྲ་ཅིག་ཆགས། ད་དེ་དང་མཉམ་དུ་ག་རེ་ལབ་གི་འདུག་ཟེར་ན། ད་རེས་ཁོ་གཉིས་ཐུག་པ་ཡིན་ན་དེ་ལ་ཧ་ལས་པ་གི་ཅི་ཟེར་གོ་གནད་འགག་ཆེ་བའི་གི་གྲ་སྒྲིག་དཔེ་མི་སྲིད་ཅིག་བྱེད་དགོས་རེད་མ་གཏོགས་པའི་ད་ག་ཚད་ཅིག་ཐུག་རྒྱུ་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད། དེ་ཡིན་ཙམ་པ་དེ་གི་དུས་ཚོད་ཧ་ཅང་མང་པོ་ཅིག་ད་རུང་འགོར་གི་རེད་ཟེར། གྲ་སྒྲིག་བྱེད་རྒྱུ་དེ་མ་གཏོགས་ད་ག་ཚད་ཧོ་ཐུག་བ་ཐུག་རྒྱུ་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ར་ཤི་ཡ་གི་དེ་འདྲ་ཅིག་ལན་འདེབས་ཆགས། དེ་དང་མཉམ་དུ་ར་ཤི་ཡ་གིས་ཨ་མི་རི་ཀ་ལ་སྐྱོན་བརྗོད་དང་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། སྔོན་མ་ཌོ་ནལ་ཊམ་ཕུ་དང་ཕུ་ཊིན་གཉིས་ནང་ལས་ཨ་ལ་སི་ཀ་ནང་ལོགས་ལ་ཐུག་པའི་སྐབས་སུ་ལ་སྐབས་དེ་དུས་ད་ཅི་ཟེར་གི་རེད་གོ། སྐད་ཆ་མང་པོ་ཅིག་ཁོ་གཉིས་ཕྱོགས་གཉིས་ཀ་གི་གསང་བ་བྱས་ནས་ཁྱབ་ཡོད་མ་རེད་པ། ད་ལྟ་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སེར་གེ་ལ་རོབ་ཁོ་རང་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། ཨ་ནི་ཁོ་གཉིས་བར་གྱི་གསང་བ་གཅིག་ཕལ་ཆེར་ཐོན་མེད་འགྲོ་བསམ་བསམ་འདྲ་ཅིག་དེ་འདྲ་ཅིག་རེད། ད་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ར་ཤི་ཡ་གི་སྔོན་མ་ནས་ཨ་ལ་སི་ཀ་ཡོད་དུས་ནི་ཁོ་རང་ཚོ་གི་ད་ལངས་ཕྱོགས་ཅིག་ཡོད་རེད་པ། དེ་ཨ་ནི་ད་རེས་ཀྱི་སྐད་ཆ་པུ་ཏིན་དང་ཁོ་གཉིས་བྱུང་སྐབས་སུ་ད་ག་རང་སྐད་ཆ་བཤད་ཡོད་རེད་ཟེར། དེ་འདྲ་གི་སྐད་ཆ་བཤད་ཡོང་འདུག་བ། དེ་ཙམ་མ་ཟད་པའི་སྐབས་དེ་དུས་བཤད་པའི་སྐབས་སུ་ལ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་རྒྱུན་རིང་པོ་གི་ཐོག་ནས་མཇུག་སྒྲིལ་ཡ་ཅིག་མ་གཏོགས་པའི་གི་ཨ་ནི་ཅིག་རྒྱུན་ཐུང་ཐུང་ནང་ལོགས་མཇུག་སྒྲིལ་ཡ་དེ་འདྲ་གང་ཡང་བྱས་མེད་ཟེར། ཡིན་པ་ཡིན་ན་ད་ལྟ་ཨ་མི་རི་ཀ་གིས་ཅི་བཤད་ཀྱི་འདུག་ཟེར་ན། ཁོ་རང་ཚོ་གི་དེ་སྔོན་མོས་མཐུན་བྱས་པའི་གི་ད་རྒྱུན་རིང་པོ་ནང་ལོགས་ལ་དམག་འཁྲུག་མཚམས་འཇོག་བྱེད་རྒྱུ་ཟེར་ཡ་དེ་དེའི་ད་ཅིག་ཁོ་རང་ཚོ་ཁས་ལེན་བྱས་པ་དེ་ཨ་ནི་དེ་ལ་མ་བརྩིས་པ། ད་དུས་ཚོད་ཐུང་ཐུང་ནང་ལོགས་ལ་དམག་འཁྲུག་མཇུག་སྒྲིལ་ཡག་གི་ཐབས་ཤེས་བཏང་ནས་དེ་འདྲ་བྱེད་ཀྱི་འདུག་དེ་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་ཡུ་རོབ་རྒྱལ་ཁབ་དང་ཡུ་ཁུ་རེན་དེ་ཚོ་གིས་ཨ་ནི་ཨ་མི་རི་ཀ་ལ་ད་ཕུ་བརྒྱབ་ནས་ཡང་ན་འབུད་རྒྱག་བཏང་ནས་འདི་གི་ཤུགས་རྐྱེན་གྱིས་ཌོ་ནལ་ཊམ་ཕུ་ཨ་ནི་དེ་འདྲ་ཅིག་ཆགས་བཞག་ཟེར། དེ་ཡིན་དུས་ཙམ་པ་ཨ་མི་རི་ཀ་གིས་དེ་སྔོན་ཨ་ལ་སི་ཀ་ནང་ལོགས་ལ་ཕུ་ཊིན་དང་ཁོ་གཉིས་ཐུག་ནས་མོས་མཐུན་བྱུང་རྒྱུ་དེ་ཨ་ནི་ཨ་མི་རི་ཀ་གིས་ད་རྩིས་མེད་གཏོང་སོང་ཟེར་ཡག་གི་དེ་འདྲ་གི་སྐྱོན་བརྗོད་ཧ་ཅང་གི་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་ལྟ་བ་ཡིན་ན། ད་དེ་སྔོན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཕུ་ཊིན་གཉིས་ཐུག་སྐབས་སུ་ལས་ཁོ་གཉིས་བར་དུ་རྒྱུན་རིང་པོ་གཅིག་གི་ཐོག་ནས་ཡུ་ཁུ་རེན་གྱི་དམག་འཁྲུག་དེ་ཨ་ནི་ཅིག་མཚམས་འཇོག་བྱེད་རྒྱུ་དང་། དེ་ལ་ཨ་ནི་ཊམ་ཕུ་གིས་ངོས་ལེན་བྱས་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་ཀྱི་འདུག་བ། ཡིན་པ་ཡིན་ན་ད་ཌོ་ནལ་ཊམ་ཕུ་གིས་ད་ལྟ་བཤད་རྒྱུ་དེ་འདྲ་ཡིན་ན། དམག་འཁྲུག་དེ་གང་མགྱོགས་ཅི་མགྱོགས་མཚམས་འཇོག་དགོས་ཟེར་དུས་དེ་ཨ་ནི་རང་བཞིན་གྱི་འགལ་ཟླ་ཆགས་ཀྱི་འདུག་ཟེར་ནས་དེ་ད་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལས་ཨ་ནི་དེ་སྔོན་ཌོ་ནལ་ཊམ་ཕུ་གིས་ད་ཁོ་གཉིས་བར་དུ་ལས་པུ་ཊིན་དང་ཁོ་གཉིས་ཐུག་པའི་སྐབས་སུ་ལས་ཨ་ནི་ཅིག་མེ་འཕེན་མཚམས་འཇོག་བྱེད་རྒྱུ་ཟེར་གི་རེད་བ། དེ་ཕར་ཚུར་རྒྱལ་ཁབ་གཉིས་ནང་ལོགས་ལ་གནམ་དམག་དྲག་རྒོལ་བྱས་པ་ཙམ་མ་ཡིན་པར་ད་ལྟ་གི་ས་ཆ་གི་དམག་ས་ཡོད་རེད་བ། ཁོ་གཉིས་ཕ་རོན་ཊི་ལའིན་ལབ་ཡ་འདི་ཚོ་གི་ཐོག་ནས་ཡིན་ན་ཨ་ནི་ཅིག་དམག་མི་དེ་ཚོ་ཕར་ཚུར་དྲག་རྒོལ་བྱེད་རེས་དེ་འདྲ་རྩ་བ་ཉིད་ནས་མི་བྱེད་རྒྱུ་མཚམས་འཇོག་བྱེད་རྒྱུ་དེ་འདྲ་ཅིག་ཡོང་དགོས་ཡ་བཤད་འདུག་སྟེ། དེ་ལ་ཨ་ནི་ཅིག་ཌོ་ནལ་ཊམ་ཕུ་གིས་བཤད་འཇོག་གི་དེ་ལ་ཡུ་རོབ་རྒྱལ་ཁབ་ཚང་མ་གིས་དེ་ལ་ཚད་མཐོན་པོ་གི་ཐོག་ནས་རྒྱབ་སྐྱོར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་པ་ཡིན་ནའི་ད་དེ་ཅི་ཟེར་གི་རེད་གོ། ཅིག་པུ་ཊིན་ཟེར་ན་རེད། ད་ར་ཤི་ཡ་ཟེར་ན་རེད། ཁོང་ཚོ་གི་ངོས་ལེན་རྩ་བ་ཉིད་ནས་བྱས་མེད་པ། ཨ་ནི་ཅིག་རྒྱུ་མཚན་ཅི་རེད་ཟེར་ན། ཁོ་གཉིས་བར་གྱི་དམག་འཁྲུག་མཇུག་སྒྲིལ་རྒྱུ་དེ་རྒྱུན་རིང་པོ་ངེས་གཏན་བྱེད་རྒྱུ་དེ་འདྲ་ཅིག་རེད་མ་གཏོགས་དུས་ཚོད་ཐུང་ཐུང་ནས་མིན་དུས། དུས་ཚོད་ཐུང་ཐུང་མིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དམག་འཁྲུག་གནས་སྐབས་རིང་ནས་མཚམས་བཞག་རྒྱུ་ཟེར་འདྲ་རྩ་བ་ཉིད་ནས་བྱེད་གི་མ་རེད་ཟེར། དེ་ཁས་ལེན་རྩ་བ་ཉིད་ནས་བྱས་མེད་པའི་གི་དེ་འདྲ་གི་རྒྱུ་མཚན་ཅིག་རེད་དེ། དེ་ཡིན་ཙམ་པ་དེ་ཚོ་རྒྱུ་མཚན་ལ་བརྟེན་ནས་ཁོ་གཉིས་བར་གྱི་ཨ་ནི་ཅིག་ཐུག་རྒྱུ་དེ་ད་ལྟ་འཆར་གཞི་གང་ཡང་མེད་པའི་གི་དོགས་པ་ཅིག་ནང་འགྲོ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ། རྒྱུ་མཚན་གཉིས་པ་དེ་ཅི་རེད་ཟེར་དུས་ཙམ་པ། ད་པུ་ཊིན་དང་ཌོ་ནལ་ཊམ་ཕུ་གཉིས་ཧང་ག་རི་ལ་ཐུག་རྒྱུ་ཡིན་པའི་གི་དེ་སྔོན་ཨ་མི་རི་ཀ་གི་ངོས་ནས་གསལ་བསྒྲགས་དེ་འདྲ་བསྐྱངས་སྐབས་སུ་ལས། ད་ཡུ་རོབ་ཀྱི་རྒྱལ་ཁབ་ཕོ་ལན་ཌ་ལབ་ཡ་དེའི་གི་ཨ་ནི་ཅིག་པུ་ཊིན་གྱི་གནམ་གྲུ་དེ་ཁོ་རང་ཚོ་གི་གནམ་གྲུ་གི་བདག་དབང་གི་ཐོག་ལ་སླེབས་པ་ཡིན་ན། ཨ་ནི་ཅིག་རྦད་དེ་ད་ཅིག་པུ་ཊིན་དེ་འཛིན་བཟུང་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་ཉེན་བརྡ་གཏོང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་རྒྱུ་ཡོད་ཀྱི། 2023ལོ་ལ་ད་ལྟ་ འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་ཡོད་ཀྱི་རེད་བ། ICC་ལོ་ཡ། International Criminal Court་ལོ་ཡ། འདི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་བཏང་ཡོད་རེད། དེ་ག་རེ་རེད་ཟེར་དུས་ཙམ་པ། ད་ཁོང་ཚོ་ཁོངས་གཏོགས་ལ་ཡོད་པའི་གི་ཚོགས་མི་སུ་འདྲ་ཅིག་ཡིན་ན་རྒྱལ་ཁབ་འདི་ནང་ལོགས་པུ་ཏིན་སླེབས་པ་ཡིན་ན་ཁོ་ཉེས་ཅན་པའི་གི་ངོ་བོ་གི་ཐོག་ནས་ཨ་ནི་འཛིན་བཟུང་བྱེད་ཆོག་ཡ་ལ་དབང་ཆ་ཆ་ཚང་རྒྱལ་ཁབ་དེ་ལ་ཡོད་ཚུལ་གི་དེ་འདྲ་གི་ཆི་ཟེར་གི་རེད། གསལ་བསྒྲགས་བསྐྱངས་ཡོད་རེད། དེ་རྒྱུ་མཚན་གཙོ་བོ་གཅིག་དེ་ཁོ་ཡུ་ཁུ་རེན་ནང་ལོགས་སྤུ་གུ་ཆུང་ཆུང་མང་པོ་ཅིག་ད་ཆི་ཟེར་གི་རེད། ཅིག་རྐུ་མར་རྒྱག་རྒྱུ་ཕ་ནང་ཕར་ནང་འདྲེན་བྱས་ནས་དེ་ནས་སློབ་གསོ་ངན་པ་སྤྲད་རྒྱུ། ད་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ང་ཚོ་གི་བོད་ཀྱི་ཐབས་ཀྱི་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་ལ་དེ་འདྲ་བྱས་བསྡད་ཀྱི་མི་འདུག་འོ་དེ་ནང་བཞིན་གྱི་དེ་འདྲ་བྱེད་ཀྱི་འདུག་དེ་གི་རྒྱུ་མཚན་གཙོ་བོར་བརྟེན་ནས་དེ་འདྲ་ཅིག་རེད་འདུག་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་ཅིག་གི་ཐོག་ནས་བྱེད་ཡོང་དུས་ཨ་ནི་ཕོ་ལན་དེ་ཚོ་ཡིན་ན་ད་ད་ལྟ་གི་ཅིག་རྒྱལ་སྤྱིའི་ཉེས་ཅན་པའི་ཁྲིམས་ཁང་ཟེར་ཡོད་ཚོགས་མི་དམིགས་བསལ་གྱི་རེད་བསྡད་དུས། ད་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཁོ་ཨ་ནི་ཅིག་མ་འཛིན་བཟུང་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་གལ་སྲིད་ད་པུ་ཏིན་ཟེར་རྒྱུ་དེ་ཧང་ག་རི་ནང་ལ་འགྲོ་དགོས་ན་དེ་ངེས་པར་དུ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་མནའ་མ་གི་གདམ་པ་མ་དགའ་ན་འགྲོ་ས་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ཚང་མ་ཨ་ནི་ཆི་རེད་ཟེར་དུས་ཙམ་པ་ད་ལྟ་གི་ཡུ་རོབ་རྒྱལ་ཁབ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཚོགས་མི་དེ་ཚོ་ཚང་མ་དེ་ནི་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་ཡ་དེའི་གི་ཚོགས་མི་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་དེའི་གི་རང་བཞིན་གྱི་འགལ་ཟླ་ཆེན་པོ་ཆགས་ཡོད་རེད། ཨ་ནི་གལ་སྲིད་ཁོ་རང་ཚོ་གི་པུ་ཏིན་སླེབས་ནས་དེ་འཛིན་བཟུང་བྱེད་མ་ཐུབ་པ་ཡིན་ན་ཨ་ནི་ཁོ་རང་ཚོ་ངོ་ཚ་པོ་ཞེ་པོ་ཆགས་རྒྱུ་བ་མ་ཟད་པའི་གི་དེ་ལས་ལྡོག་སྟེ་ཨ་ནི་ཅིག་ཆི་ཟེར་གི་རེད། ཁོ་ཅིག་པུ་ཏིན་གི་ད་ང་རྒྱལ་དང་པུ་ཏིན་གི་སྟོབས་ཤུགས་དེ་འདྲ་ཡིན་ན་ཇེ་ཞན་འགྲོ་རྒྱུ་རང་བཞིན་ཆགས་དུས། རྒྱུ་མཚན་ཆི་རེད་ཟེར་ན་ད་ལྟ་བར་དུ་ལ་ཁོ་རང་ཚོ་གི་ཤུགས་བརྒྱབ་ནས་ར་ཤི་ཡ་ལ་ཁ་གཏད་བཅག་རྒྱུ། ཡུ་ཁུ་རེན་གྱི་ཐོག་ལ་རོགས་པ་བྱེད་རྒྱུ་བྱེད་དུས་བར་ད་དངོས་སུ་ཁོ་རང་ཚོ་ད་ས་ཆ་མནའ་མ་གི་བདག་དབང་གི་ཐོག་ལ་སླེབས་པ་ཡིན་པ་ཡིན་ན་དེའི་སོ་སོ་ལ་དབང་ཆ་ཡོད་པ་ནང་བཞིན་གྱི་བེད་སྤྱོད་གཏོང་མ་ཐུབ་པ་དེ་འདྲ་ཅིག་ཤོར་སོང་བ་ཡིན་ན་ཨ་ནི་ར་ཤི་ཡ་མགོ་ལ་ཤོར་རྒྱུ་དེ་ད་རང་བཞིན་གྱི་དེ་འདྲ་ཅིག་གནད་དོན་ཛ་དྲག་ཅིག་ཆགས་བསྡད་པའི་གི་རྒྱུ་མཚན་གྱིས་ད་དེ་འདྲ་གི་ཆི་ཟེར་གི་རེད། ཁོ་ཅིག་ད་དམིགས་བསལ་གྱི་ཉེན་བརྡ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། འདི་ཆགས་དེ་ཡིན་ཙམ་པ་ད་དེ་ལ་ར་ཤི་ཡ་གི་ཆེད་ལོག་འདུག་ཟེར་ན་ནི་དེ་འདྲ་བྱེད་རྒྱུ་ཟེར། ཕོ་ལན་འདི་གི་དེ་འདྲ་འཛིན་བཟུང་བྱེད་རྒྱུ་ཟེར་དེ་འདྲ་ཡིན་ན་དྲག་སྤྱོད་པ་གི་ཅིག་ལས་ཀ་བྱེད་སྟངས་ཤིག་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་ཡ་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནི་ད་དེ་དེ་སྔོན་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ནས་ཨ་ནི་ཅིག་བདག་དབང་སྤྲད་ཚར་དུས་ཁོ་རང་ཚོ་གི་དབང་ཆ་དེ་བེད་སྤྱོད་གཏོང་ནས་གང་ལྟར་ཨ་ནི་པུ་ཏིན་ལ་ཁ་གཏད་བཅག་རྒྱུ་གི་དེ་འདྲ་གི་གནས་ཚུལ་རེད། དེ་ཚེ་དེ་ཡིན་ཙམ་པ་ད་རྒྱུ་མཚན་འདི་གཉིས་གཙོ་བོ་ལ་བརྟེན་ནས་ཨ་ནི་ཅིག་མང་པོ་ཅིག་བཤད་རྒྱུ་ཤེས་གི་མང་པོ་ཅིག་བཤད་སོང་ལྟ་བ་ཡིན་ན་ཁོ་གཉིས་བར་ལ་ཨ་ནི་ཅིག་གནས་སྐབས་རིང་གི་ད་པུ་ཏིན་དང་ཌོ་ནལ་ཊམ་གྱི་མི་ཐུབ་རྒྱུ་ད་ཆ་རྒྱུ་གང་ཡང་ད་ལྟ་མེད་ཚུལ་གི་ད་ལྟ་ཡིན་ན་ད་དོགས་གཞི་ཆེན་པོ་ཅིག་ནང་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རྒྱུ་མཚན་དེ་རེད་ཟེར་ཡ་གི་གནས་ཚུལ་དེ་འདྲ་ཐོན་བསྡད་པ་རེད། དེ་འདྲ་དེ་ཡིན་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཅིག་ཤོད་གནས་མཚོན་སོང་ན་ང་ཚོ་མཉམ་ད་ལྟ་ཡང་ལོག་ཤེས་འོང་ད་གནས་གསར་པ་ཤེས་རྒྱུ་གི་རིགས་བསྟན་བསྡད་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།